གཞིས་ཆགས་ཀྱི་ད་དེ་མཐོང་གི་འདུག་བ་དེ། ཀོ་ལེ་ག་གཞིས་ཆགས་ཀྱི་དེ་ད་ཌོན་དེ་ད་གློག་པར་དེ་འགོ་བཙུགས་སུ་ལན་ཞུ་ཡ་ཡིན་དེ། གློག་ཆ་ཚང་ཅིག་ད་དེ་བིའུ་སྟོན་དང་བིའུ། ཨོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ད་རང་ངའི་དེ་རིང་ཉིན་མོ་ཉིན་གང་འདུག་སེ་གློག་དེ་ལ་ལས་གཞི་དེ་ག་ལ་འདུག་སེ་འགྲོ་དེ་རེད་ཕྱི་ལོགས་དེ་ལ་གཡོན་ཚང་མ་ལ། ཨ་ནི་ད་ད་ལྟ་ཇེ་ནེ་རེ་ཊར་འདུག་སེ་སྐད་བཏང་བྱས་ང་ཚོ་ཨོན་ཊེསི་བྱེད་དགོས་བྱས་དེ་གལ་ཆེན་པོ་རེད་ཤག་རོ། རྒྱ་གར་དུ་ཁོ་རང་ཚོ་ཚང་མ་གི་དེ་རིང་ལ་ནི་ད་ད་ལྟ་ང་ཚོ་ཇེ་ནེ་རེ་ཊར་འདུག་སེ་བྱས་དེ་ད་ལྟ་སླེབས་བསྡད་ཡོད་རེད། ཆུ་ཚོད་ད་ལྟ་དེ་9་པ་ཟིན་གྱི་འདུག་ད་དེ་མར་ཚུར་ཕྱི་ལོགས་དེ་ལ་བཞག་བྱས་ཕྱི་ལོགས་ལ་ནི་སྐད་ག་ཚོད་ཆེན་པོ་གོ་གི་འདུག་འོ་དེ་གི་ད་ང་ཚོ་ཇ་ཇི་བྱས་བྱས་ཨ་ནི་གློག་ཚང་མ་ཆ་ཚང་ཅིག་ག་འདྲས་འབར་གྱི་འདུག་ཡ། ག་བ་ཉུང་བ་འདུག་ག་བ་མང་བ་འདུག་འོ་དེ་ང་ཚོ་དེ་ད་ལྟ་ལྟ་ཞིབ་བྱས་ཡིན། ཡ་ད་ད་ལྟ་ཇེ་ནེ་རེ་ཊར་སླེབས་སོང་། ཇེ་ནེ་རེ་ཊར་སླེབས་ད་ད་ལྟ་ཝ་ཡ་རིང་ཆ་ཚང་ཅིག་དེ་ཇོན་བྱས་ཚར་སོང་ར། ད་ད་ལྟ་གློག་གི་གྲ་སྒྲིག་བྱས་རེད་ཤག་གློག་སྤར་ཡས་ས་རེད་ར། དེ་བཞིན་ད་ད་ལྟ་བརྙན་ཐུང་ངས་སྟོན་གི་སྟོན་གི་ཆུ་གི་མུ་མཐུད་ནས་ར། ད་གློག་ག་འདྲས་འབར་གི་ཡོད་མེད་ངས་གྷ་རའུན་ཌི་ཆ་ཚང་ཅིག་ངས་རྣམ་པ་ལྷན་རྒྱས་ཚོ་ལ་སྟོན་དགོས་ལབ་ནས་ཞུ་ཡ་ཡིན་ལགས་སོ། ད་སི་ཊར་ཊི་བྱས་རེད་ཤག two, three. དེ་སྐུ་ཨ་ས། ཇེ་ནེ་རེ་ཊར་སི་ཊར་ཊི་བྱས་ཤག་ད་ལྟ། ད་སྒུག་ཨ་ཚང་མ་སྒུག་བསྡད་ཨ་ལྟད་མོ་ད་ལྟད་མོ་བརྙན་ཐུང་། ད་དེ་ཇེ་ནེ་རེ་ཊར་སི་ཊར་ཊི་བྱས་ཏེ། ཕུཊ་བོལ་གྷ་རའུན་ཌི་གི་དེ་གློག་དེ་ཆ་ཚང་སྤར་གི་རེད། ད་ཇེ་ནེ་རེ་ཊར་སི་ཊར་ཊི་བྱས་སོང་། ལགས་སོ། ད་ད་ཨོན་བྱེད་ཀྱི་རེད་ད་ལྟ། དེ་ནག་པོ་ཆགས་སོང་ད། ཨོ་ད་ཇེ་ནེ་རེ་ཊར་སི་ཊར་ཊི་བྱས་ཙང་ད། གློག་སྤར་གྱི་རེད། སྒུག་ཨ་ཚང་མ་སྒུག་ཨ་ད། ལྟད་མོ་ལྟ་མུ་མཐུད་ལྟ་ནི་like, comment, share, subscribe དེ་ཅི་མིན་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཀོ་ལེ་གལ་ཐང་སྟེང་ལ། ཨ་ནི་ད་ཇེ་ནེ་རེ་ཊར་བཏང་བྱས་ད་གློག་སྤར་རེ་རེ་བྱས་ལབ་ཞུ་ཡ་ཡིན། ཨོ། one, two, three. དེ། དེ། ཀོ་ལེ་ག་གཞིས་ཆགས་ཀྱི་ད་དེ། མཐོང་གི་འདུག་བ་དེ། ཀོ་ལེ་ག་གཞིས་ཆགས་ཀྱི་དེ། ད་ཌོན་དེ། ད་གློག་པར་དེ། འགོ་བཙུགས་སུ་ལབ་ཞུ་ཡ་ཡིན་དེ། གློག་ཆ་ཚང་ཅིག་ད་དེ་དེ་བིའུ་སྟོན་དང་བིའུ། བིའུ་སྟོན་དང་གློག་ཆ་ཚང་སྟོན་དང་གློག་ཆ་ཚང་སྟོན་དང་མགྱོགས་པོ་མགྱོགས་པོ་སྟོན་དང་། མགྱོགས་པོ་མགྱོགས་པོ་སྟོན་དང་གློག་པུ་ར། ག་འདྲས་ཡག་པོ་འདུག་ད་དེ་ལྟ་དང་། ཡོང་ཆ་ཚང་ཞིག་དེ། ཨོ། སྨྱོན་པ་རེད་ཤག་ལེ། ད་སྨྱོན་པ་རེད་ཤག་ལེ་དེ། ད་དེ། གཞིས་ཆགས་ཀྱི་ཌོན་ག་འདྲས་མཐོང་གི་འདུག་ད་དེ་གཅིག་གཟིགས་དང་རྣམ་པ་ལྷན་རྒྱས་ཚོ་གཅིག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ཚོ་གཅིག་གཟིགས་རོགས་གནང་། ཀོ་ལེ་ག་གཞིས་ཆགས་ལ། ཕུཊ་བོལ་ཐང་ག་ལ་ད་དེ་གློག་ཆ་ཚང་ཞིག་འབར་ཚར་སོང་ལབ་ཞུ་ཡ་ཡིན། གཟིགས་རོགས་གནང་ལབ་ཞུ་ཡ་ཡིན་དེ། དེ་མི་ཚེ་ཐང་ཐིང་གློག་དེ་མི་ཚེ་གསལ་པོ་དེ་མི་ཚེ་ཡག་པོ་འདུག་ལབ་ཞུ་ཡ་ཡིན། ལགས་སོ། ད་དེ་གཟིགས་རོགས་གནང་དེ་གློག་ཆ་ཚང་ཁོ་ཚོ་ལ། དེ་མི་ཚེ་གསལ་པོ་འདུག་ཐང་ཐིང་ད། སྐད་དུ་གསུངས་དང་ཚོགས་གཙོ་ལ། ད་ཚོགས་གཙོ་ལ་གཅིག་གསུངས་དང་། གློག་སྤར། འགོ་ཚུགས་གློག་སྤར་དང་། ད་ད་ལྟ་གློག་དེ་ཚོ་ཏིག་མིག་ལ་ཏིག་ཞིམ་པོ་འགྲོ་ཡི་འདུག་ད་ལྟ་དེ་ཨབ་ཌའུན་བྱས་རེད་ཤག་ཡར་མར་ག་བ་ག་བ་སྤེལ་དགོས་འདུག་ཉུང་བ་ག་བ་བཏང་དགོས་འདུག་ཡང་ད་ཁ་ཤས་ལ་མང་དྲགས་ཤག་ར། འདི་ཏིག་ཉུང་རུ་བཏང་དགོས་འདུག་འདི་མིག་ལ་དཔེ་ཁོ་ར་ཞིམ་པོ་ཞེ་པོ་ཅིག་འཁེལ་གྱི་འདུག་ད་ད་ལྟ་ཐང་འདི་ནང་ལྟ་ན་ནི་ཡར་མར་གཡོ་སྤེལ་དགོས་འདུག་ཏིག་ཡར་སྐད་དང་མར་ཌའུན་བྱས་འདི་བྱེད་དགོས་འདུག་ད་ཧ་ལས་པ་གསལ་པོ་ཡག་པོ་འདུག་གོལ་ཀི་པར་དང་ཚང་མ་ལ་དཔེ་ཡག་པོ་མཐོང་ས་རེད། ཨ་ནི་ད་དཀའ་ལས་རྒྱག་འགྲོ་གི་དེ་འདི་རེད། ད་ད་ད་ལས་གཞི་གཅིག་དེ། ད་ད་ད་སང་ཉིན་དེ་བྷ་སི་ཀེཊ་གྷ་རའུན་ཌི་ད་ཚང་མ་ལ་ཡ་འདི་བྱས་བྱས་པུལ་ཚང་མ་བསྒར་ཚར་རེད། ད་གློག་དེ་སང་ཉིན་ཀམ་པི་ལིཊ་ཆགས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་ད་ད་དེ་རིང་ཆུ་ཚོད་ག་ཚོད་བར་དུ་སྤར་དགོས་འདུག་འོ་དེ་ཌི་ཟལ་གྱི་ཧི་སབ་དེ་ག་ལ་ང་ཚོ་དེ་ཨ་ནི་གྷན་ཊ་2-3་ག་ཚོད་སྤར་དགོས་འདུག་འོ་དེ་སྤར་ནས་བཞག་ཨ་ནི་དེ་ནས་ཁོ་རང་ཚོ་ཇེ་ནེ་རེ་ཊར་ཕར་ལོག་བཏང་ཡ་རེད། ཨ་ནི་འོ་དེ་ཡིན། རྣམ་པ་ཚོ་ལ། ཨོ་ད་རྣམ་པ་ལྷན་རྒྱས་ཚོ་གཟིགས་དང་དེ། གྷ་རའུན་ཌི་ལ། གྷ་རའུན་ཌི་ལ་ཨ་ནི་གློག་ག་འདྲའི་གསལ་པོ་གམ་སོ་ད་ཅིག་གཟིགས་རོགས་གནང་རྣམ་པ་ལྷན་རྒྱས་ཚོ། ཚོགས་གཙོ་ལགས་ཀྱིས་ད་ལྟ་ཆ་ཚང་ཞིག་འགྲེལ་བཤད་རྒྱག་གནང་སོང་རོ། དཀའ་ལས་རྒྱབ་པ་ནང་བཞིན་འབྲས་བུ་ཐོན་ཤག་ལབ་ནས་ཞུ་ཡ་ཡིན། ད་ལྟ་ཡར་གློག་དེ་ཚོ་ཡར་མར་ཨབ་ཌའུན་བཟོས་ལ་དེ་ཞིག་ཁོ་ཚོ་གིས་ད་ད་ལྟ་གློག་སྤར་བྱས། ད་འདི་ཚོ་གི་གློག་ག་བ་ག་བ་ལ་ད་ཏིས་ག་བ་ལ་གསར་འདུག་ག་བ་ལ་འདི་བྱེད་འདུག་ད་འདི་ཁོ་རང་ཚོ་ད་ལྟ་བཟོས་ཀྱི་འཆར་གཞི་བཏིང་དགོས་ས་རེད། འདི་ནང་བཞིན་ད་ད་ལྟ་ཁོ་ཚོ་ད་ད་ལྟ་ཌི་ཛལ་གྱི་འཆར་གཞི་ལ་ད་ཆུ་ཚོད་2-3་ཅིག་འདུག་གློག་དེ་སྤར་ནས་བཞག་ཡ་གི་འདུག་འཆར་གཞི་འདྲ་བོ་ད་ལྟ་འདུག་འདུག་ར། གྷ་རའུན་ཌ་ནང་ལ་ད་དེ་གློག་དཔེ་མི་སྲིད་ཡག་པོ་འདུག་ཕྱག་ལས་གནང་བ་ནང་བཞིན་འབྲས་བུ་ཐོན་ཤག་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ལགས་སོ། ད་ཕྱིན་ཅིག་བསྟན་ད། དེ་པོལ་12་ཡོད་ད། ལོ་ཁང་པ་ཁ་ཤས་ལ་ད་ལྟ་གློག་གཉིས་དགོས་རེད། ཁང་པ་གཉིས་ཙམ་གཉིས་བརྒྱབ་དགོས་རེད། མེན་ངོ་ལོ་སྤེ་བརྒྱབ་དགོས་རེད། དེ་དག་འདི་ཚོ་ཁ་ཤས་ལ་དྲུག་འདུག་བྱས། ཁ་ཤས་ལ་བརྒྱད་བརྒྱད་འདུག་ག་རེ་བྱས་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གློག་དེ་ཡར་མར་ཨབ་ཌའུན་བྱས་ཁོ་རང་ཚོ་གི་ད་ད་ལྟ་ས་ཡོད་རེད། ས་ཆ་ག་བ་ལ་གསར་ཕེབས་འདུག་ས་ཆ་ག་བ་ལ་དེ་ཌིབ་ཆགས་ཀྱི་འདུག་དེ་ཚོ་ད་ལྟ་ཁོ་རང་ཚོ་གི་ཨ་ནི་ལྟ་བྱས་རྒྱ་གར་དེ་ཚོ་བཟོས་རེད་ཤག་ལབ་ནས་ཞུ་ཡ་ཡིན། དེ་ནང་བཞིན་ད་ཀོ་ལེ་གྷལ་གཞིས་ཆགས་ཀྱི་ད་གློག་ཕུཊ་བོལ་གྷ་རའུན་ཌ་གི་གློག་དེ་དཔེ་མི་སྲིད་གསར་པ་དཔེ་མི་སྲིད་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ད་ལྟ་ནི་དཔེ་མི་སྲིད་ཡག་པོ་འདུག་ད་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ཀོ་ལེ་གྷལ་གཞིས་ཆགས་ལ་ད་ད་ལོ་སའུཐ་ཀབ་འདུག་ཚུགས་འདི་གོ་རེད། ལོ་གསར་ཚར་ནས་ཨ་ནི་དེ་ནས་ཡིན་ཙང་རྣམ་པ་ལྷན་རྒྱས་ཚོ་ད་ས་གནས་ག་བ་བཞུགས་ཡོད་ན་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཀོ་ལེ་གྷལ་གཞིས་ཆགས་ལ་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། དགོང་དག་འདུག་རྩེད་ཐང་འདི་ནང་ལ་རྩེད་མོ་འདུག་འགོ་བཙུགས་དུས་ག་ནས་ཨ་ནི་གློག་འདི་ཚོ་དཔེ་མི་སྲིད་ཡག་པོ་གསར་པོ་དཀའ་ལས་བརྒྱབ་པ་ནང་བཞིན་འབྲས་བུ་ཐོན་ཤག་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ས་གནས་ག་བ་བཞུགས་ཡོད་ན་ཨ་ནི་ད་ལོ་ཀོ་ལེ་གྷལ་གཞིས་ཆགས་ལ་སའུཐ་ཀབ་ལ་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཧོན་སུར་ལ་བཞུགས་ཀྱི་ཡིན་ན་རེད། སྦེལ་ཀོབ་བཞུགས་ཀྱི་ཡིན་ན་རེད། མོན་གྷོར་བཞུགས་ཀྱི་ཡིན་ན་རེད། ག་བ་བཞུགས་ཀྱི་ཡིན་ན་ཚང་མ་ལོ་ཨ་ནི་ད་ལོ་ཀོ་ལེ་གྷལ་ལ་ཕེབས་རོགས་གནང་། ཀོ་ལེ་གྷལ་གྱི་སི་པོར་ཊི་ཀ་ལབ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། དེ་དཀའ་ལས་བརྒྱབ་པ་ནང་བཞིན་འབྲས་བུ་ཐོན་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ಡಿಸೈಡ್ ಆಗಿದೆ, ಎರಡು ನಾಲ್ಕಕ್ಕೂ ಎರಡು ಎರಡು ಹಾಕ್ಬೇಕಂತ ನಾನು. ಎರಡಕ್ಕೂ ನಾಲ್ಕು ನಾಲ್ಕು, ಮೂರು ನಾಲ್ಕು. ಈಗ ಹಾಕೊಂತಾರೆ ಸ್ಲೋಗನ್ ಕಾಣ್ತಾವ. ಈಗ ಹಾಕ್ಬೇಕಲ್ಲ. ಆಗಲ್ಲ. ನೋಡ. ದಿನ ಹಿಂಗೆ ಇದ್ರೆ ಎಷ್ಟು ಚೆನ್ನಾಗಿರ್ತದಲ್ವಾ? ಆ? ದಿನ ಹಿಂಗೆ ಇದ್ರೆ ཁོ་ཐག་མི་འདུག་ཁོ་ཚོས་ཞུ་དེ་ཁོ་མཉམ་དུ་དེ། མི་འདུག་ཤ་ཤ། ཤ་རེད། འདི་བ་ལབ་ག་ཚོད། བ་ལབ་12། འདི་བ་ལབ་12་འདུག་བ་དེ། མོ་ལཱསི་དེར་བརྒྱད་བྱེད་རོགས། གཉིས་པ་དེ་དྲུག་བྱེད། འདིར་12། འདིར་12་བྱེད་རོགས། ནི་ཡ་ཡ་དྲུག་བྱེད། མོའི་ཀོར་ནར་དེ་ལ་བརྒྱད་བྱེད་རོགས། ནི་མོའི་ལཱསི་ཀོར་ནར་དེ་ལ་བརྒྱད། བརྒྱད་བྱེད། དྲུག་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 བྱེད་རོགས། ལཱསི་དེ་བརྒྱད། ད་དེ། གཙང་མ་ཞུ་མཐོང་གི་འདུག་དེ་ལྟ་ད། གྷ་རའུན་ཌ་ཡ་ཡི་གཙང་མ་མཐོང་གི་འདུག་གཙང་དྲགས་མཐོང་གི་འདུག་གྷ་རའུན་ཌ། རོ། དེ་ད་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་ཕུཊ་བོལ་རྩེད་འདི་རེད་ཤི་དེ། གཙང་མ་དཔེ་མི་སྲིད་ཡག་པོ་མཐོང་གི་འདུག་བོལ་དེ་ཚོ་དཔེ་མི་སྲིད་ཡག་པོ་མཐོང་གི་འདུག་རོ། དེ་ར། इसका ज़ूम करो, बॉल को। དེ་ད་བུན་དེ། དེ་ར་བོལ། སི་ཊར་བྱས་ཏེ། ཀེབ་ཊེན། སུམ་མདོ་ཀེབ་ཊེན། སུམ་མདོ་སུམ་མདོ་སུམ་མདོ་ཀེབ་ཊེན་རེད། འདི་ཁོང་ཚོ་ལས་ཀ་བྱེད་མཁན། ཝ་རིང་ལས་ཀ་བྱེད་མཁན། हाँ, वायरिंग। आप लोग है ना, वायरिंग काम करने वाले ना? कहाँ से आए आप लोग? हाँ? कहाँ से आए? ಅರ್ಥ ಆಗಲ್ಲ ಕನ್ನಡ. कन्नड़ तो है, कहाँ से? वो मैसूर से आया? मैसूर। मैसूर का है ना? मैसूर। अभी ये थोड़ा अभी एडजस्ट करना पड़ता है। लाइट थोड़ा एडजस्ट करना पड़ता है। ಕನ್ನಡ, ಕನ್ನಡ. ಕನ್ನಡ, ಪೂರಾ ಕನ್ನಡ. ಹಿಂದಿ ಗೊತ್ತಿಲ್ಲ? ಹಿಂದಿ ಗೊತ್ತಿಲ್ಲ. ಅಯ್ಯೋ, ಇನ್ನು ಲೈಟ್, ಇನ್ನು ಲೈಟ್ ಸ್ವಲ್ಪ ಸ್ವಲ್ಪ ಅಡ್ಜಸ್ಟ್ ಮಾಡಬೇಕು ನೋಡು. ಮಾಡೋಣ. ಈಗ ಅಲ್ಲಿಗೆ ಆರು ಬಲ್ಬ್ ಐತೆ ನೋಡಿ ಇಲ್ಲಿ. ಏನು ಬಲ್ಬ್ ಹಾಕ್ತಿದ್ರೆ ಚೆನ್ನಾಗಿದೆ. ಇಲ್ಲ. ಹಾಂ. ಐದು, ಆರು, ಏಳು, ಎಂಟು. ಗೊತ್ತಾಯ್ತಾ? ད་ཁོང་ཚོ་རྒྱུ་ལས། ཚོགས་གཙོ་དང་རྒྱུ་ལས། वैसा ही लगेगा क्या? ཁོང་ཚོ་དེ་ཌི་སི་ཀ་སི་བྱེད་བསྡད་ཤག एक है ना, वो नीचे है, वो दो। ཚོགས་གཙོ་དང་རྒྱུ་ལས་རྣམ་པ་ཚོ་དེ་ཌི་སི་ཀ་སི་བྱེད་ཤག་ད། གློག་གི་ཁོང་ཚོ་དེ་ལ་ནི་སྐད་ཆ་བཤད་བསྡད་ཤག ऐसा, ऐसा ही बनाना। ಸೇಮ್. ಈ ಥರ ಮಾಡ್ತಿದ್ದೆ. ಸ್ವಲ್ಪ ಕಣ್ಣು ಸ್ವಲ್ಪ ಕಮ್ಮಿ ಹೋಗ್ತಿದೆ ಅಲ್ವಾ? देखो इधर। पास जाके देखो। ये ज़्यादा चुपते हैं। ཚོགས་གཙོ་བྱས་ནི་ཀརྨ་སྐྱིད་སྨད་ཨོལ་ཝི་ལེཇ་གི་རྒྱུ་ལས། ये कवर कर देगा करके। ད་ཁོང་ཚོ་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་ཤག་ཕྱག་ལས་གནང་བ་ནང་བཞིན་འབྲས་བུ་ཐོན་ཤག་ལབ་ནི་ཞུ་ཡ་ཡིན། དེ། ऐसा, ऐसा, ऐसा हो जाएगा, आँख में चुभता है। ओए, ऐसे नहीं, अभी आँख में चुभता है तो बना, रोशनी देना पड़ेगा इधर। फुल रोशनी देना पड़ेगा ना, नहीं तो कैसे होगा? उधर करके देखो आप। नहीं, उधर कोने में करेगा देखे। ना। हम बोला है ना, पहले इसको दो दो दे दो, सेम आठ है ना, नौ, 10, 10 बना दो, 10 बनाएगा ये दोनों। ये दोनों 10 बना देंगे, ये ऐसे ही छोड़ देंगे। नहीं, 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 ऐसे नहीं, वो बीच में पूरा ये होगा ना, एक, दो, तीन, चार पोल में तो देना है, किसी हालत में देना है। इधर दो दे दो, इधर दो दे दो, दो दो, दो दे दो। वो वैसा, छोड़ दो, वैसा वो सेम है, वैसा बना छोड़ दो। अभी ये थोड़ा सा ब्लैक जैसे आ रहा है ना, इसके लिए करना। ये तो ठीक है, देखो, ये देखो, नीचे देखो, सब ठीक है। ಇದಕ್ಕೋಸ್ಕರನೇ ಇವತ್ತು ಎಂಟು. ಅದಲ್ಲ, ಅದೇ ಹಾಕ್ಸ್ಬಿಡ್ಬೇಕಿತ್ತು. बल्ब तो है ना हमारे पास। चलो, आप डाउन। ನೋಡಿ, 2 ನಿಮಿಷ ನಿಮಗೆ. बल्ब तो है ना हमारे पास। ಆ ಮೂಲೆಯಲ್ಲಿ ನಿಂತ್ಕೊಂಡು ನೋಡಕ್ಕಾಗಲ್ಲ ನಿನ್ನ ಅಲ್ಲಿ. उसके कोने में लेके आए आपको। ಅಲ್ಲಿಂದ ಇಲ್ಲಿಗೆ ಪಾಸ್ ಮಾಡ್ಬೇಕು ಅಂತ उतना बड़ा आते स्टेडियम नहीं ना। उधर तक स्टेडियम है। हाँ, वो मालूम है। इधर कितना तक जाता है? དེ་སི་དང་རྣམ་པ་ལྷན་རྒྱས་ཚོ། ད་ཕུཊ་བོལ་གྱི་པོ་སི་ཊི་འགྲམ་འགྲོ་གི་ཡོད། པོ་སི་ཊི་འགྲམ་ནས་མར་ཡི་གེ་བརྙན་ཐུང་བཟོས་ཏེ་ཡོད། དེ་ལྟ་དང་། ག་འདྲ་ཆགས་འདུག་ཅིག་གཟིགས་དང་། དཔེ་མི་སྲིད་གསལ་པོ་འདུག་ལབ་ནས་ཞུ་ཡ་ཡིན། དོ། དེ། དོ། རེད་གསལ་པོ་འདུག་དེ། བརྙན་ཐུང་ཚང་མ་ངས་ཨབ་ཌེ་ཊི་བྱས་བཞག་ཡོད་རོ། དེ་ནས་ད་སང་ཉིན་ཁོང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི་བྷ་སི་ཀེ་ཊི་གྷ་རའུན་ཌི་ལ་ནི་ཁོང་ཚོ་གློག་དེ་པར་བྱས་ཊེ་སི་ཊི་བྱས་རེད་ཤག་བྷ་སི་ཀེ་ཊི་གྷ་རའུན་ཌི་ད་ཆེན་པོ་ཡོད་མ་རོ། ཡིན་ན་པོལ་བཞི་བཙུགས་ཡོད་ས་རེད། ད་བ་ལབ་ག་ཚོད་གར་གྱི་མེད་ཀྱི་ལྟ་ཡ་རོ། དེ་དཔེ་མི་སྲིད་གསལ་པོ་མཐོང་གི་འདུག་དེ། རོ། ཨོ་ཁེ། ཨ་ནི། ངའི་བརྙན་ཐུང་འདི་ལྟ་གི་ལྟ་གི་བྱེད་ར། ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། བརྙན་ཐུང་དང་པོ་གཟིགས་མཁན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ད་ད་ལྟ་ཕལ་ཆེར་ཆུ་ཚོད་9་དང་ཕྱེད་ཀ་རེད་ཤག་དགོང་དག་གི། ད་ཁོང་ཚོ་ཆུ་ཚོད་3་ཇེ་ནེ་རེ་ཊར་བཏང་ནས་བཞག་ཡ་རེད་ཤག་རོ། མིག་ལྟ་ཡ་རེད་ཤག་ལབ་ནས་ཞུ་ཡིན། ལགས་སོ། ད་དེ། གསལ་པོ་ཞུ་ད་གྷ་རའུན་ཌི་ཡ་ཡོད་གཙང་མ་ད་ལབ་ནས་ཞུ་ཡིན། ཡ། ऐसे ही दिखेगा। हाँ, ऐसे दिखेगा। हाँ। बहुत उजाला है इधर। हाँ, देखो, ये चार को लगा दिया तो अच्छा दिखेगा। ये बहुत उजाला हो गया। हाँ। अभी ये चार को लगा देगा तो फिर ये अधूरा रह गया ना। ये तो ये कवर कर देगा ना, ये दोनों। अधूरा रह गया ना। ये दोनों कवर कर देगा ना। तो लगा दो। दो, चार, छः, आठ, आठ लगा दो। चलो, घर को दो आंदे पे। इधर लगाना पड़ता है ना। इधर को दो दो लगाना पड़ता है। नीचे नीचे लगा देंगे, ये ऐसा ही बना देंगे। हाँ, ऐसा ही बनाएंगे। जनरेटर कल भी मंगाना। कल जरूरी नहीं है यार, क्या बात कर रहे हैं? कल किस लिए? अभी दो दो लगा देगा तो कल अब वो 3घंटे चलेगा ना ये। अभी 3घंटे लगे, तुम चलो जाओ, चढ़ जाओ ऊपर। नहीं, अब नहीं चलेगा। पी लिया। पी लिया, हाँ, शांति हो गया। ಇನ್ ಕೇಸ್ ಆದ್ರೆ ಟ್ರೈ ಮಾಡಿ ಇವಾಗಲೇ. ಕ್ಲೂಗಳು ಕಾಣಿಸಲ್ಲ ಸರ್. इसलिए नहीं पियो बोला। ಸರ್, ಅಲ್ಲಿ ಹಾಗಾದ್ರೆ ಇವತ್ತು ಸರ್, ನೀವು ལགས་སོ། ད་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་རོ། ད་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་རྩེད་ཐང་ཐང་སྟེང་ནང་ལ་རོ་གློག་དེ་ཚོ་ཆ་ཚང་ཅིག་བསྒར་ཚར་ཤག་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ཡར་མར་ད་ཨབ་ཌའུན་ཏིས་ཡར་མར་བྱེད་དགོས་འདུག་རོ། ཨ་ནི་བ་ལབ་ཐེ་བའི་བསྒར་དགོས་ན་བསྒར་དགོས་འདུག་མ་གཞི་གཞན་ཆ་ཚང་ཅིག་ལས་ཀ་དཔེ་མི་སྲིད་ཡག་པོ་ཆགས་ཤག་ལབ་ནས་ཞུ་ཡ་ཡིན། ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་དེ་ཅི་མི་ཅི་གནང་རོགས་གནང་། བརྙན་ཐུང་དང་པོ་ཡིན་ན་ཀོ་ལི་གྷལ་གཞིས་ཆགས་ལ་ད་ག་རེ་ག་རེ་བྱུང་ཡོད་མེད་ངས་ཆ་ཚང་ཅིག་ངས་འདུག་ངེད་ཀྱི་བི་ཝར་ཚང་མ་ལ་རང་ངས་ཨབ་ཌེཊ་བྱེད་བསྡད་ཀྱི་ཡོད། ཨ་ནི་ཤེར་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཡོད།